ཁོ་གི་སྣུམ་གོ་གི་ད་གི་ཁོ་གི་དེ་དེ་རིགས་དེ་ཡིན་མིན་མི་ཤེས། ཁྱོད་ཧོ་གི་ཟིག་ནི་འོ་འདི་ནི་ཆི་ཟིག་བཤད་བཏང་ན་ཤེས་ཀྱང་ནི་དེ་ནི་འོ་མང་ཚོགས་པ་རེ་ཡིད་མ་ཆེས་ནི་རེད། མང་ཚོགས་པ་ཁུངས་མེད་ཀ་དེ། འོ་ཉི་གི་ཤོ་གི་འཇོ་ཧོ་ཅིག་རྫོང་ཟིག་གི་རྫོང་ལྟ་བུའི་ནང་ལ་སོང་ངས་ཀི་ཅི་ག་ཅིག་ཁུ་ངས་ཉི་གི་ཆེར་གཏོགས་དེ་ཁྱེར་ཡོང་དེ་ཧོ་གི་ནི་ཁྱེར་གི་ཤོ་ར་གཏོང་ར་ངས་འདི་ནི་ལྟ་ར་བཤད་དེ་འོ་ཧོ་གི་ནི་བཤད་བཏང་ནི་བཤད་རེ་འོ་ཚ་ཡོད་གི་ཡ་དེ་དང་དེ་འགྲོ། ཧོ་གི་ཉི་གི་ཨ་རོགས་པ་ཨ་ཉི་གི་འཛོར་གི་ན་ཚ་ཡོད་གི་ཟེར་གི་འཇོ་རེ་ཡིན་ནི། ངོ་མ་དེ་མོ་ཡོད་ནི་རེད། ད་བར་གི་འདི་ན་རྡ་སི་ཏྲ་འདི་མོ་འདི་གསེར་སྙེག་ར་འདི་མོ་པའི་གོ་ནོ་ནང་ཟིག་ནི་ངས་དེ་མོ་དེ་རི་ག་ནི་ས་ཆ་དེ་ཡིན་གོ་ཐབས་གི། སྨན་པ་ཟིག་ག་ཡང་ཅིག་གི་ཚེ་ཐག་དེ་ཤེས་གི་མི་ལྟ་ནི་རེད། ཅིག་ག་ར་མི་གཅིག་ནི་རེད། འོག་གི་ཚེ་ཐག་རྩི་བ་དེ་ར་དེ་ཚེ་ཐག་འཇིག་བཏང་གི། སྨན་པ་གི་ཚེ་ཐག་འཇིག་ཉན་ནི་མ་རེད་ཡ། ཁྱོད་ཚོ་ཁ་རག་དགོས་ན་རེད། རག་དགོས་ན་རེད་ཡ། རང་བཤད་བཏང་ནི་རེད། ཁྱེད་ཀྱི་ཚེ་ཐག་སྣུམ། ཚེ་ཐག་སེ་རུ་ལ་ཀ་སྟེ་གི་བཏང་ན་ར་སྟེ། ཁ་རག་དགོས་འདི་ནས་རག་གི་དེ་ལྟ་དགོས་ནི་རེད། ཁྱོད་དེ་མོ་ནི་མི་ཡོང་ན་རེད། ཁྱོད་ཚེ་ཐག་ལག་མ་འཛིན་ན་ཆོག་ནི། འོ་ཚེ་ཐག་ལག་འཛིན་ནི་མ་རེད། ག་ནས་ལྟ་གི་ད་ཟེར་གི་ཡང་ཟེར་གི་ཚེ་ཐག་གི་ལྟ་ནས་ནི་འོ། དེ་ཚོ་འོ། འདི་བྱ་ཡི་ཡོད་ཀ་ཟེར་གི་དེ། འདི་བྱ་ཡི་ཡོད་གི་རྫུན་མ་རེད་ཟེར། ངས་ཀ་ཨར་གྱི་ཚེ་ཐག་ཟེར་གི་ཨ་ཁ་ཁ་མར་འགའ་ཆེ་གི། དེ་མོ་མགོ་ཡོང་ནི་རེད། ངོ་མ། རྩ་ཆེ་ལྟ་བུ་དེ་འདི་ནད་རྟགས་ར་ཅིག་རེད་བློ་འཛིན་ཡིག་ཞིག་ངོ་མ་བཤད་ནི། ང་ཡང་སྐྱོན་གྱིས་བརྟག་པ་དེ་ནོ། དེ་མོ་གི་ནད་པ་གི་ང་ཡང་སྐྱོན་གྱིས་བརྟག་པ་དེ་སྨན་པས་དེའི་ང་ཡང་སྐྱོན་བརྟག་དེ་ཤེས་དགོས་ནི་རེད། དེ་ལེའུ་དགོས་ནི་རེད། འོ་ཡ། བཤད་རྒྱུད་ཀྱི་ནང་ན་དེ་ལེའུ་དགོས་ནི་རེད། གང་གི་ང་ཡང་སྐྱོན་དེ་ཕྱིར་བརྟག་སྐྱིད་པོ་དེ། ང་ཡང་སྐྱོན་གྱིས་བརྟག་པ། དེ་ལེའུ་དགོས་ནི་དེ་ར་གཉིས། དེའི་འཕྲོ་ནས་ད། ནད་པ་དེ་ཁྱེད་ད་སྨན་ཁང་ཟིག་གི་ནང་ན་འོ་ན་ཁྱེད་སྨན་ཁང་ནང་ང་སུ་ར་ལེན་ནི་ན་ཁྱེད་མི་ལེན་ནི་ན་དེ་མོ་ཟིག་གི་གསང་ལང་མི་བྱེད་དགོས་ནི་རེད། ནད་པ་དེ་སྤང་རྒྱུ་ན་སུ་ར་བཏང་དེ་ལེན་རྒྱུ་ན་ད་དེ་སྤང་བླང་མི་བྱེད་དགོས་ནི་རེད། དཔེ་འཇོག་རྒྱུ་ན་གསོ་བྱ་རུང་མི་རུང་། གསོ་སླ་བ་གསོ་དཀའ་བ་གསོ་བ་ཙམ། གསོ་ཐབས་མེད་པ། ད་དེ་མོ་ཟིག་གི་འདི་སུ་ར་བླངས་བཏང་ན་རེ་བ་ཞིག་ཆོག་གི་ཡ། འདི་གཅིག་གི་གསོ་སླ་བ་ཡོད། ཡང་དེ་ཚོ་གསོ་དཀའ་བ་ཡོད་ནི། འདི་ཅིག་དཀའ་རྒྱུ་དཀའ་གི་ར། ཅིག་ཤི་རི་ཟིག་བཏང་ན་ཧ་ཧ་དགོད་གི་ཟིག་བཏང་ན་ཐབས་ཨེ་སྐྱོ། འདི་གཅིག་གི་གསོ་དཀའ་བ་ཡོད་ནི་ར། དེའི་འཕྲོ་ནས་གསོ་བ་ཙམ་ཡོད་ནི་རེད། དེ་ཙམ་པོ་དེ་ཁ་གི་ཐོན་དགོས་ནི་རེད། ཁ་གི་ཐོན་དགོས་ནི་རེད། སྨན་པའི་ཁ་གི། འདི་གསོ་བ་ཙམ་ཟིག་རེད་འདོད་ན་ཨ་རོ། ཁྱེད་འདི་ཅི་ག་ཁྱེར་དགོས་ན་ཁྱེད་ཅི་ག་ཁྱེར་བཞུགས་གི་འདུག་འདི་ཨ་ད་མི་ཤེས་གི། འདི་ཐུབ་ནི་མི་ཐུབ་མི་ཤེས་གི། ཁྱོད་འདི་ཡན་འདི་ག་ཁྱེར་སོང་ན་ཁྱེད་ཁྱེར། ད་ཁྱོད་སྡུག་ཐུག་སོང་ནས་ཁྱེར་ས་མེད་ན། ད་ང་ཅིག་ཅིག་ལྟ་ན་ལྟ། འདི་ཨེ་དྲག་མི་དྲག་མི་ཤེས་གི། ཁྱེད་ཀྱི་ཡི་གེ་ཁྱེར་ར་ད་ང་ཅིག་ལྟ་ཟེར། ང་འདི་སྨན་ཁང་ན་ཡོད་ཀྱི་ཡི་གེ་འབྲི་གི་ཞིག་ཁྱེད་ཀྱི་སྨན་ཁང་ནས་ཤི་སོང་ན་བསམ་འཆར་མེད་ཟེར་ནས་ཡི་གེ་འབྲི་གི་ཞིག་བཏང་གི། ད་གསོ་བ་ཙམ་ཙམ་པོ་དེ་དེ་ཡིན། འོ་གསོ་དཀའ་བ་ད། གསོ་ཐབས་མེད་པ་རེད། གསོ་ཐབས་མེད་པ་ད་གསོ་ཐབས་མེད་ནི་རེད། འོ་སྨན་པས་འཆི་བའི་དུས་འདེབས་དགོས་ནི་རེད། ད་འདི་རྩ་བལྟས་ནས་ཞག་གཅིག་གཉིས་གསུམ་ལྔ་དང་བརྒྱད་ན་འཆི་ཟེར་ནོ་འདི་ཞག་མ་འདི་མིན་ནས་མི་འགོར་གི། ཞག་མ་འདི་ཧ་ན་འདི་མི་འདུག་གི། དེ་གིས་སྨན་པས་དུས་འདེབས་དགོས་ནི། དེ་སྨན་པའི་ཁྱད་ཆོས་གཅིག་རེད། ནད་གསོ་ཐུབ་ན་ཐུབ་ནོ་ར་སྨན་པའི་ཁྱད་ཆོས་གཅིག་རེད། མི་ཐུབ་ན་མི་ཐུབ་ནོ་དུས་འདེབས་ནོ་ར་སྨན་པའི་ཁྱད་ཆོས་གཅིག་རེད། དེ་མོ་ཡིན་ཡོད་ནི་རེད། གསང་ལང་མི་བཞིའི་སྒོ་ནས་བརྟག་པ་ལེའུ་གཅིག་ཡོད་ནི་རེད། དེ་ར་ལེའུ་གསུམ་འདི་ཧ་ར་སི་ར། ནད་ངོས་འཛིན་སྐྱེས་པོ་ངོས་བཟུང་བརྟག་བྱས་ནས་བཤད་རྒྱུ་ན་ལེའུ་གསུམ་མོ། དེའི་འཕྲོ་ནས་ད་གསོ་བྱེད་ཐབས་ཀྱི་གནས་རེད། གསོ་བྱེད་ཐབས་ཀྱི་གནས་དེ་ནད་ཇི་ལྟར་གསོ་བ། ནད་གང་གིས་གསོ་བ། སོས་པའི་ཚུལ་དེ་ལ་སོགས་པ་གསོ་ཚུལ་སྤྱིའི་ལེའུ་གཅིག་ཁྱད་པར་གྱི་གསོ་ཚུལ་དགུ་ཡོད་ནི་རེད། དཔེ་བཞག་ཡོད་ནི་རེད། ཁྱད་པར་གྱི་གསོ་ཚུལ་དགུ་བོ་དེ་རྒྱས་པར་བཤད་པ་གསོ་ཚུལ་བསྟན་པའི་ལེའུ་གཅིག་ཡོད་ནི་རེད། དེ་ལ་གཉིས་རེད། དེ་འཕྲོ་ནས་གང་གིས་གསོ་བའི་ཐབས་ལ་ཐུན་མོང་གི་གསོ་བ། ད་སྟོབས་བསྐྱེད་པ་ལྟ་བྱ། ཉམས་སྨད་པ་སྨྱུང་བ། འདི་མོ་གི་ཐབས་གཉིས་ཡོད་ནི། ད་དཔེར་ན་དེང་སང་དེ་མོ་ཨེ་ཡོད་གི། ཁྱིམ་ས་ན་དེ་མོ་ཡོད་ཀྱི་རེད་པ། མྱི་ལ་ཤ་ལ་ཚོ་ཟིག་དང་ད་བ་གི་ཇེ་ཚོ་འུ་སོང་དེ་ར་ཨ་ཡོ་བ་གི་རང་གི་ལུས་པོ་མ་ཆག་ག་ད་བ་གི་ཡིན་པ་ཇེ་ཚོ་ཟིག་ཡིན་ལེ་དེ་ན་དེ་ར་ཨ་ཡོ་ད་ཁྲག་ཤུགས་ཇེ་མཐོ་འུ་སོང་ནི་ད། ད་སྨན་པ་ཟུར་གི་ཡོད་གི། ཁྱོད་བཀོད་པ་མེད་གི་ཟེར་ནི་དེ་མོ་ཡོད་ནི་རེད། དེ་སྟོབས་བསྐྱེད་ཀ་སྨྱུང་བ་འདི་ཉམས་སྨད་པ་དེ་གོ་དགོས་ནི་རེད། ཉམས་སྨད་སྨྱུང་བ་དེ་ཚོ་དེ་སྐྱེ་གི་འཇུག་དགོས་ནི། མ་ར་ཁ་བྲལ་གི་འཇུག་དགོས་ནི་རེད། ཁྲག་ཤུགས་དེ་མ་ར་ཞན་གི་འཇུག་དགོས་ནི་རེད། ལུས་ཀྱི་སྟོབས་མ་ར་ཞན་གི་འཇུག་དགོས་ནི་རེད། དེ་མོ་གི་གསོ་ཐབས་ཅིག་དགོས་ནི་རེད། ཡང་ཞན་སོང་ནི་བ་གི་ཁྲག་གི་ནི་ཞན་སོང་ནི་མེ་དྲོད་གི་ནི་ཞན་སོང་ནི་ད་བ་གི་ད་མྱི་ད་ད་གོ་ད་ཅིག་ཁུག་མེད་དེ་ར་རང་རང་ཁུར་གི་ད་འཛོང་བ་རི་མ་ཐུབ་པའི་ཤི་བོ་གི་འདོད་ཀྱི་དེ་མོ་ཡོད་ནི་རེད། དེ་ཙམ་པོ་དེ་ཡ་ར་སྟོབས་སྐྱེད་དགོས་ནི་རེད། ཡང་ཡ་ར་ལུས་སྟོབས་གསོ་དགོས་ནི་རེད། དེ་མོ་གི་ད་སྟོབས་སྐྱེད་དྲ་སྨྱུང་བ་གཉིས་ཀ་ཡང་ལེའུ་གཅིག་གོ་ནི། དེ་ར་གསུམ་རེད། ཁྱད་པར་ཉེས་གསུམ་སོ་སོར་བཅོས་ཐབས་གསོ་ཐབས་དངོས་བསྟན་པ་དེ། ད་ལོང་མཁྲིས་བད་ཀན་གསུམ་པོ་གསོ་ཐབས་ངོ་མ་བསྟན་ནི་འདུག་ལེའུ་གོ་ནི་རེད། དེ་ཡི་སྟེང་ན་དེ་ར་བཞི་རེད། ཧ་ར་ས་ར་གསོ་བྱེད་ཐབས་ཀྱི་གནས་དེ་བཤད་རྒྱུད་ཀྱི་ནང་ན་ལེའུ་བཞི་ཡོད་རྒྱུ་རེད། དེའི་འཕྲོ་ནས་ད་11་ག་བྱ་བྱེད་སྨན་པའི་གནས་རེད་ཡ། བྱ་བྱེད་སྨན་པའི་གནས་ད་གསོ་བ་བོ་སྨན་པ་རང་ཉིད་ཀྱི་སྨན་པའི་རྒྱུ་ཟེར་ནོ་དེ་ཆི་མོ་ཡིན་ནི་རེད་ཟེར་ན། སྨན་པའི་རྒྱུ་ནི་འབྲི་ཀློག་མཐའ་རུ་ལྷོད་ཟེར་ནས། ཁྱེད་རྣམ་པ་ད་ང་སྨན་པའི་རྒྱུ་ཡན་ཆད་ལས་ཁྱད་པར་དུ་འཕགས་བསྡད་ཡོད་ཟེར་དགོས་དོན་ད་དེ་རེད་ཡ། སྨན་པའི་རྒྱུ་མ་མཐའ་ར་ཡི་གེ་འབྲི་རྒྱུ་ར་ཀློག་རྒྱུ་ར་དེ་དག་ཞིག་གི་མཐར་ཕྱིན་པ་དེ་ཡིན་དགོས་ནི་རེད་ཡ། སྨན་པའི་རྒྱུ་ནི་འབྲི་ཀློག་མཐའ་རུ་ལྷོད་ཟེར་ནས་དེ་མོ་ཡིན་དགོས་ནི་རེད། ཨོ་ཡ། ཁྱེད་རྣམ་པ་དེ་མི་ཚད་གི་མོ། དེ་ཡན་ཆད་གི་ངོ་མ་རིག་པ་སྨྲ་བ་ཏག་ཏག་རེད། རིག་པ་སྨྲ་བ་ཏག་ཏག་རེད། ད་ཤེས་རབ་བློ་ལྡན་གྱི་སྐྱབས་ཡིན་ནི་རེད། དེ་ག་ད་སྨན་པའི་རྒྱུ། སྨན་པའི་ངོ་བོ། སྨན་པའི་དབྱེ་བ། སྨན་པའི་ལས་ཆི་ཟིག་ལས་དགོས་ན་ལས། སྨན་པ་དེའི་ལས་དེ་ལག་ལེན་ཡིན་ན་གཞུག་གི་འབྲས་བུ་ཆི་ཟིག་སྨིན་ནི་ན་དེའི་འབྲས་བུ། དེ་ལ་སོགས་པ་རྣམ་པ་དྲུག་གི་སྒོ་ནས་སྨན་པའི་བྱ་གཞག་དེ་རྒྱས་པ་ཟིག་བསྟན་ནོ། དེ་ར་ལེའུ་11་རེད། དེ་ཡི་སྟེང་ན་ད་དེ་ལྟར་བཤད་པའི་རྒྱུད་ལ་ལེའུ་11་ཡོད་ནོ་ནང་གི་ད་ཁྱེད་རྣམ་པའི་དཔེ་ཆ་ངོ་ཟིག་ར་འདི་ན་ད་ད་གི་ཁྱེད་རྣམ་པའི་འདི་ཤེས་ར་བློ་རྒྱ་འདི་གཅིག་མི་ཤེས་ནི་ཟིག་ཡིན། དེ་ལྟར་བཤད་པའི་རྒྱུད་ལ་གནས་11་ཡོད་ཀ། གནས་11་པོ་དེ་ད་ལེའུའི་བགོས་བཏང་ན་གཅིག་གསུམ་གསུམ་བཞི་བཞི་ལྔ་དྲུག་པ་གཅིག་བསྡོམས་གཅིག་ལེའུ་31་པོ་ཡོད་ཀ། ཡང་ད་ལེའུ་གསུམ་གྱི་གནས་རེ་རེ་སྟོན་ནི་ཟིག་གི་མ་རེད། ལེའུ་གཅིག་གི་གནས་རེ་རེ་རྫོགས་ནི་ཟིག་གི་གསུམ་ཡོད་ནི་རེད། ད་གི་གཅིག་གསུམ་ཟེར་ནི་རེད། དེ་ཚོ་གང་རེད་ཟེར་ན། འཆད་བྱེད་རྩ་གི་གནས་ལེའུ་གཅིག་ཡོད་ནི་རེད། ཐ་མལ་རྣམ་སྨིན་གྱི་གནས་ལེའུ་གཅིག་ཡོད་ནི་རེད། བྱ་བྱེད་སྨན་པའི་གནས་ལེའུ་གཅིག་ཡོད་ནི་རེད། གཅིག་ཅན་ཟིག་གི་གསུམ་ཡོད་ནི་རེད། ད་གི་གཅིག་གསུམ་ཟེར་ནི་རེད། གནས་གཅིག་ལ་ལེའུ་གསུམ་ཅན་རེད། གཅིག་གསུམ་ཟེར་ནོ་དེ་ཀ་ཁའི་བཟུང་། ཁྱེད་རྣམ་པས་འདི་སྐབས་ཐོག་གི་དཀའ་མོ་དེ་ཡིན། ཁྱེད་རྣམ་པས་གཟིགས་ཡག་བྱེད་དང་ར་ཧ་སང་ཡང་ལྟ་ནི་རེད། དེ་དཀའ་མོ་དེ་ཡིན། ཨོ་དེ་དེ་ངས་དེ་དེ་སྐྱེ་བ་དེ་འདག་མི་དགོས་པའི་ངན་ཆེ་བ་ཀུན་འདོད་ཅིག་ཡིན། ཡང་གནས་གཅིག་ལ་ལེའུ་གཅིག་ཅན་གི་གསུམ་ཡོད་དེ་ནི་རེད། གཅིག་གསུམ་ཟེར་ནོ་ཀ། དེ་འཆད་བྱེད་རྩ་གི་གནས། ཐ་མལ་རྣམ་སྨིན་གནས། བྱ་བྱེད་སྨན་པའི་གནས། དེ་གསུམ་པོ་རེད། གཅིག་གསུམ་རེད། ད་གསུམ་བཞི་བཞི་ལྔ་དྲུག་པ་གཅིག་བཞི་ལྔ་རེད། ཡང་ལེའུ་གསུམ་ཅན་གི་གསུམ་ཡོད། བཞི་ཅན་གི་གསུམ་ཡོད་ཀ། བཞི་ཅན་གི་བཞི་ཡོད། ལྔ་དྲུག་པ་གཉིས་ཀ་གཅིག་ཡིན། གཅིག་རེ་གཅིག་རེ་ཡོད། དེ་རེད་ནི་རེད། ཡིན་པ་ཀྱང་ལེའུ་གསུམ་གསུམ་ཅན་གི་གནས་རེ་རེའི་སྟོད་ནི་དེ་གི་བཞི་ཡོད་ནོ་གང་རེད་ཟེར་ན། བྱ་བ་སྤྱོད་ལམ་གི་གནས་ན་ལེའུ་བཞི། འཚོ་བ་ཟས་ཀྱི་གནས་ན་ལེའུ་བཞི། སྦྱོར་བ་སྨན་གྱི་གནས་ན་ལེའུ་བཞི། ངེས་བཟུང་རྟགས་ཀྱི་གནས་ན་ལེའུ་བཞི། དེ་ཡོད། ཡ། གནས་གསུམ་མ་ལེའུ་བཞི། དེ་མོ་རེད། ད་དེའི་འཕྲོ་ནས་བཞི་ལྔ་དྲུག་པ་གཅིག་ཟེར་ཀ། ཡ། ལེའུ་བཞིའི་གནས་གཅིག་སྟོན་ནི་ཟིག་གི་ཁེར། ལེའུ་ལྔ་གི་གནས་གཅིག་སྟོན་ནི་ཟིག་གི་ཁེར། ལེའུ་དྲུག་གི་གནས་གཅིག་སྟོན་ནི་ཟིག་གི་ཁེར། དེ་ཡོད་དང་ན་ལེའུ་ལྔའི་གནས་གཅིག་སྟོན་པ་ཡོད་དེ། གསོ་བྱེད་ཐབས་ཀྱི་གནས་ལེའུ་བཞི་གི་བསྟན་ནི་རེད། རེད། བཞི། དེའི་འཕྲོ་ནས་ལེའུ་ལྔ་གི་གནས་གཅིག་སྟོན་ནོ་གང་རེད་ཟེར་ན། འཕེལ་འགྲིབ་ནད་ཀྱི་གནས་ན་ལེའུ་ལྔ་ཡོད་ནི་རེད། ཡ། ལེའུ་དྲུག་གི་གནས་གཅིག་སྟོན་ནོ་གང་རེད་ཟེར་ན། གྲུབ་པ་ལུས་ཀྱི་གནས་ལ་ལེའུ་དྲུག་ཡོད་ནི་རེད། ད་དེ་དང་ན་ད་གཅིག་གསུམ་གསུམ་བཞི། བཞི་ལྔ་དྲུག་པ་གཅིག་དེ་རེད་དང་ནི། གཅིག་ཅན་གི་གསུམ། གསུམ་ཅན་གི་བཞི། བཞི་ཅན་ལྔ་ཅན་དྲུག་ཅན་ཁེ་རེ་རེ་ཁེ་རེ་རེ། དེའི་མགོ་དེ་ད་བཤད་རྒྱུད་ཀྱི་མགོ་གི་སྡོམ་ཚིག་གི་ལེའུ་ཁེ་རུ་བཞག་བཏང་ན་ད་ཧ་ར་སི་ར་བཤད་པའི་རྒྱུད་ལ་ལེའུ་31་ཡོད། བཤད་པའི་རྒྱུད་ལ་ལེའུ་31་ཡོད། ད་ཨེ་ཁོང་གི་འདི་འོར་གི་ཁྱེད་རྣམ་པ་ཞུ་དགོས་རྒྱུ་མ་ར། ད་གྲུབ་པ་ལུས་ཀྱི་གནས་ལ་ལེའུ་དྲུག། འཕེལ་འགྲིབ་ནད་ཀྱི་གནས་ལ་ལེའུ་ལྔ། བྱ་བ་སྤྱོད་ལམ་གནས་ལ་ལེའུ་གསུམ། འཚོ་བ་ཟས་ཀྱི་གནས་ལ་ལེའུ་གསུམ། སྦྱོར་བ་སྨན་གྱི་གནས་ལ་ལེའུ་གསུམ། འཆད་བྱེད་དཔྱད་ཀྱི་གནས་ལ་གཅིག། ཐ་མལ་རྣམ་སྨིན་ལ་གཅིག། ངེས་བཟུང་རྟགས་ཀྱི་གནས་ལ་གསུམ། གསོ་བྱེད་ཐབས་ཀྱི་གནས་ལ་བཞི། བྱ་བྱེད་སྨན་པའི་གནས་ལ་གཅིག། ཧ་ར་སི་ར་བཤད་པའི་རྒྱུད་ཀྱི་མགོ་གི་སྡོམ་གཅིག་ལ་ལེའུ་31། ད་འུ་ཚོས་བཤད་རྒྱུད་ཀྱི་ལེའུ་གི་གྲངས་ཀ་ཁྱེད་རྣམ་པ་ཤེས་ཚར་ཐལ། དེ་འཕྲོ་དེ་མན་ངག་རྒྱུད་ཀྱི་རེད་ཡ། མན་ངག་རྒྱུད་ཀྱི་ལེའུའི་གྲངས་ཀ་འདི་ད། ད་འདི་ངོ་ཚ་བོ་འདི་ཁ་ཚང་རེད། བྱི་དང་མྱོས་པ་རླུང་མཁྲིས་བད་ཀན་འདུས། གཅོང་ནད་མ་ཞུ་སྐྲན་དང་སྐྱ་རྦབ་དང་། འོར་དང་དམུ་ཆུ་གཅོང་ཆེན་ཟད་བྱེད་དྲུག་ཚ་བ་སྤྱི་དང་སྐམ་མདོག་རི་ཐང་མཚམས། མ་སྨིན་རྒྱས་སྟོང་གབ་རྙིང་རྙོག་པ་དང་། འགྲམས་འཁྲུགས་རིམས་དང་འབྲུམ་པ་རྒྱགས་གཟེར་དང་། གག་ལྷོག་ཆམ་པ་ལེའུ་16་གོ། དེའི་འཕྲོ་ནས་ད་ལུས་རེད། ལུས་སྟོད་མགོ་བོ་མིག་དང་རྣ་བ་དང་སྣ་དང་ཁ་དང་ལྦ་བ་ལེའུ་དྲུག་འདིའི་ལྦ་བ་འདི་སྐེད་པ་རེད། དོན་སྣོད་སྙིང་དང་གློ་མཆིན་མཆེར་མཁལ་དང་། ཕོ་བ་རྒྱུ་མ་ལོང་དང་ལེའུ་བརྒྱད། གསང་བའི་ནད་ལ་ཕོ་མོ་ཐ་དད་དུ་གཉིས། ཐོར་ནད་ལ་སྐད་འགག་ཡི་ག་འཆུས་པ་སྐོམ་དད་སྐྱུག་པ་དབུགས་མི་བདེ་བ་རླངས་ཐུབ་སྲིན་ཉེ་སྐྱུག་མཁྲིས་དྲི་འགག་གཅིན་འགག་གཅིན་སྙི་ཚ་ཐུལ་བཙག་ནད། གྲུམ་བུ་ཆུ་སེར་རྩ་དཀར་བག་ནད། ད་ཁྲམ་པའི་ནད་དང་ལེའུ་19་ཡོད། ད་ཁྲམ་པའི་ནད་ལ་འུ་སྡུག་ཁབ་བཟོ་ཉེ་བཏང་ན་ན་ད་དེ་མོ་རེད། ལྷན་སྐྱེས་མ་ལ་མདུས་གཞང་འབྲུམ་མེ་དབལ་སེར་ཡ་མེ་འབུ་ལུག་ལུག་རྐང་འབུམ་མཚན་འབུར་གདོད་ལེའུ་བརྒྱད་ཡོད། བྱིས་པ་ལ་བྱིས་པ་ཉེར་སྤྱོད་ཀྱི་ནད་ད་དེའི་བྱིས་པའི་གདོན་གསུམ་པོ། དེ་འཕྲོ་ནས་དེ་མོ་རེད། མ་རེད། བྱིས་པ་ཉེར་སྤྱོད། བྱིས་པའི་ནད་ཕྲ་རགས་སྤྱི་ཚོགས་བརྒྱད་ད་དེའི་གདོན་འདྲ་གསུམ་པོ། དེ་འཕྲོ་མོ་ནད་ལ་མོ་ནད་སྤྱི་ཟིག་མོ་ནད་བྱེ་བྲག་ཟིག་མོ་ནད་ཕལ་བ་ཟིག་གསུམ། དེ་འཕྲོ་ནས་གདོན་ནད་ལ་འབྱུང་བོ་སྨྱོ་བྱེད་བརྗེད་བྱེད་གཟའ་གདོན་ཀླུ་གདོན་རྣམ་པ་ལྔ། དེ་འཕྲོ་ནས་རྨ་ལ། མཚོན་རྨ་ལ། རྨ་སྤྱི་དང་མགོ་རྨ་སྡེར་རྨ་ཕྱི་ཁོག་གི་རྨ་ཡན་ལག་གི་རྨ་ལེའུ་ལྔ། དེ་འཕྲོ་ནས་དུག་ལ་སྦྱར་དུག་གྱུར་དུག་དུག་ངོ་མའོ། དེ་ར་གསུམ། དེ་འཕྲོ་རྒས་པ་གསོ་བ་ལ་ཆུ་སྐྱེས་ལེན་པ་ཟིག་དེ་འཕྲོ་ནས་རོ་ཙ་གསོ་བ་ལ་ཁུ་བ་གསོ་བ་ཟིག་བུད་མེད་ལ་བུ་བཙའ་བ་ཟིག་དེ་ལྟར་མན་ངག་རྒྱུད་ལ་15འི་སྐབས་དེ་ནི་མན་ངག་རྒྱུད་ཀྱི་སྐབས་15བོ་དེ། ད་ལེའུ་92ཡོད་ནི། སྐབས་15བོ་དེ་ལེའུ་92ཡོད་ནི། ད་ལེའུ་92བོ་དེ་ཨ་ཁོང་གི་གྲངས་འདྲེན་ལྟར་ཐོག་མར་མན་ངག་རྒྱུད་བྱིས་པའི་ལེའུ་གཅིག་དེ། ད་ལྟ་སྐབས་15གི་ནང་ང་ཐེ་ནི་མ་རེད། མན་ངག་རྒྱུད་ཡར་ར་བྱིས་ནོ་གི་ལེའུ་ཁེར་ཟིག་ཡོད་ནི་རེད་འབོ་ན། དེ་ནས་ད་སྐབས་15གི་རེད་ཡ། སྐབས་དང་པོ་15འི་ནང་གི་དང་པོ་ཉེས་གསུམ་གསོ་བའི་སྐབས་དེ་རླུང་ནད་ཡོད་ནི། རླུང་ནད་ནི་ནད་རིགས་མ་ལུས་འཁྲུགས་པའི་ནད་ཀྱི་སྣ་འདྲེན། ནད་ཀྱི་འཇིག་སྡུད། རླུང་འཐོར་བ། རླུང་ཁྱབ་བྱེད། བྱེ་བྲག་གི་རླུང་ནད་20། དེ་ལ་སོགས་པའི་རླུང་ནད་ཀྱི་རྒྱུ། རླུང་ནད་ཀྱི་རྐྱེན། རླུང་ནད་ཀྱི་དབྱེ་བ། རླུང་ནད་ཀྱི་རྟགས། རླུང་ནད་ཀྱི་བཅོས་ཐབས། དེ་ལ་སོགས་པ་བསྟན་ནི་གི་ལེའུ་གཅིག་ཡོད་ནི། ད་གི་ཅིག་རླུང་མཁྲིས་བད་ཀན་གསུམ་པོའི་ནང་གི་དེ་བཤད་ཀྱི། དེའི་འཕྲོ་ནས་ད་རླུང་གི་འཕྲོ་མཁྲིས་པ་རེད། མཁྲིས་པ་ལ་མཁྲིས་པའི་ནད་ཀྱི་གཞི། མེ་དྲོད་ཀྱི་མཁྲིས་པ། སྣོད་ཀྱི་མཁྲིས་པ། ཐུན་མོང་གི་མཁྲིས་པ་ལ་སོགས་པ་ལས་བྱུང་བའི་མཁྲིས་པ་ལ་རིགས་ཀྱི་དབྱེ་བ་13ཡོད་ནི། དེ་འཕྲོ་ནས་ད་བག་ལ་གྲམ་པ། ཤ་ལ་རྒྱས་པ། དབང་པོ་ལྔ་ལ་མེ་ཏོག་ཤར་བ། དོན་སྣོད་ལ་སོགས་པའི་གནས་ཀྱི་ས་བཅད་དགུ། ད་སྤྱིའི་རིགས་ཧ་ར་ཧྥེ་ར་མཁྲིས་པ་ལ་42། བྱེ་བྲག་མཁྲིས་པ་འཇུ་བྱེད་ལ་སོགས་པའི་མཁྲིས་པའི་ནད་ཀྱི་རྒྱུ་རྐྱེན་དབྱེ་བ་རྟགས་ཀྱི་རྗེས་གཅོད་དང་བཅས་པ་བསྟན་ནི་ཟིག་ཡོད་ནི་རེད། དེ་ལེའུ་ཟིག་ཡོད་ནི་རེད། དེ་ལེའུ་གཉིས་པ་རེད། འདི་འོ། ནད་གཞིའི་མཁྲིས་པ་འོ། འུ་ཆོ་རླུང་མཁྲིས་བད་ཀན་གསུམ་གི་ནད་གཞིའི་མཁྲིས་པ་འདི་འོ། གསོ་རིག་གཞན་པ་ན་ཡོད་ནི་མ་རེད། མཁྲིས་པ་ཟེར་རི་ཐ་ཚོ་མཆིན་པའི་ལ་ཁ་ན་ཆུ་ཐུམ་ལྗང་ཁུ་ཡོད་ནོ་དེ་ཁེ་རོ་ངོས་འཛིན་ནི། མཆིན་པའི་ལ་ཁ་ན་ཆུ་ཐུམ་ལྗང་ཁུ་ཡོད་ནོ་དེ་ཁེ་རོ་མིན་ནི། ད་ཧན་ཆད་གི་ད་རླུང་མཁྲིས་བད་ཀན་གསུམ་ཁིར་ཚོ་ཡོད་ནི་མ་ར། ཆུ་ཐུམ་གི་མེད་དུས་ཐ་ཚོ་འདིའི་ལག་རྩལ་ཐོན་ནི་རེད། འོ་ང་ཚོ་ན་སྨན་པ་ཨ་ད་ཟིག་ཡོད། རྒྱ་སྨན་འདི་ལྟོ་སོང་ནི་ཟིག་ཡོད། ད་མྱི་ཞིག་དེའི་ངར་བ་གི་དེ་མོ་ཟིག་ཡོད། ཨ་བ་རྒྱ་ཟིག་ཡིན། ཨ་མ་བོད་ཟིག་ཡིན། ཡིན་ད་ཁིར་གི་སྲང་མོ་མཁྲིས་པ་བཤའ་བཏང་ནི་འོ། བ་གི་ཁ་མ་ང་། འོ་ཁིར་གི་ཧོན་གི་བོད་སྨན་ནི་ཡིད་ཆེས་ཧ་གི་མེད་ནི་ཟིག་ཡིན། ཆུང་རིགས་ནི་རྒྱལ་མི་ད་སོང་། བོད་སྨན་གི་བ་ལ་མ་རེད། ད་ཁྱེད་ཞིག་ཅི་ཡིན་མཁྲིས་པ་ལངས་ཐོན་གོ་གི། ད་ལྟ་ཡང་ན་ཡིན་གི་མཁྲིས་པ་བཤའ་གི་ད་ནི་མོ་བ་གི་དེ་ནི། ཁིར་གི་ཞིག་ཅི་ཡིན་ནི་མཁྲིས་པ་ལངས་བཏང་། མཁྲིས་པ་ལངས་བཏང་ནི་དྲག་སོང་ནི། དྲག་སོང་ནི་རྗེས་ནས་ཕྱིར་ལོ་འོར་གི་མཁྲིས་པ་བྱུང་བཏང་། ཡང་མཁྲིས་པ་བྱུང་། འོ་ཡང་ང་ཅི་ནི་རེད། ཨ་ཡ་ཨ་གན་ཅང་བ་ཡ་ཨ་དེ་རེད་འོ། ངས་ད་གི་མཁྲིས་པ་ལངས་བཏང་ཨ། ད་ཡང་མཁྲིས་པ་དེ་བྱུང་གི། དེ་ཆི་ཟིག་ནི་རེད། ད་འོ་དེ་ད་ཁྱེད་ཚོ་རྩ་བའི་རླུང་མཁྲིས་བད་ཀན་གསུམ་པོ་མེད་ཟེར་གི་རེད་ཡ། དེ་ད་ཆི་ཟིག་ནི་རེད། དེ་ད་ཁྱེད་ཚོས་ཆུ་ཐུམ་ལྗང་ཁུ་བོ་དེ་ཁེ་རོ་བ་དེ་ཁྱེད་ཚོ་ངོས་འཛིན་གྱི་མེད་ཀ་དེ་རེད། དེ་མེད་གི་རེད། འོ་ང་ཚོ་དེ་ཧན་ཆད་ན་ད་ངོས་འཛིན་གྱི་འདུག་གི། དེ་དེ་དྲག་བ་ནི་མ་རེད་ཟེར། ཨ་ཀ་ཀ་ཅང་མེད་གི། ད་རླུང་མཁྲིས་བད་ཀན་གསུམ་གི་སྤྱི་ཁོག་ཧོན་གྱི་མེད་ན་དེ་མོ་ཐུག་རྒྱུ་ནི་རེད་རེད། རང་གི་སྲིང་མོ་ཁྲི་ཡ་བླངས་བཏང་ཕྱིར་ལོག་བོར་གི་ཁྲི་ཡ་སོང་ཟེར་གི་ད་ཅི་ག་མ་བྱེད་ད་ཁུར་གི་མ་ཤེས་ནི་རེད་ཡ། ཁྲི་ཡ་བླངས་བཏང་ད་བོར་གི་ཁྲི་ཡ་དེ་བྱ་རྒྱུ་བས་ད་ཟེར་གོ་ནི་རེད། ད་དུང་ཞི་བ་ལ། དེ་མོ་ལེའུ་གཅིག་གོ་ནི། རྒྱུ་མཚན་ནི་བད་ཀན་རེད། བད་ཀན་ན་བད་ཀན་ཁུར་གེ་རྐྱང་པའོ། བད་ཀན་རང་རྒྱུད་ཅན་ན་ནད་རིགས་41། བད་ཀན་གཞན་རྒྱུད་ཅན་ན་བད་ཀན་སེར་པོ་སྨུག་པོ་གཉིས་ཀ་ཡི་སྟེང་ན་ད་གཏི་མུག་ལས་བྱུང་བའི་བད་ཀན་གྱི་ནད་ཀྱི་རྒྱུ་རྐྱེན་དབྱེ་བ་བརྟག་བཅོས་དེ་རིགས་ཀ་བསྟན་ནི་ཟིག་གི་ལེའུ་གཅིག་གོ་ནི་རེད། དེ་ར་གསུམ་རེད། མགོ་དག་དག་པོ་ན་རླུང་མཁྲིས་བད་ཀན་གསུམ་པོ་ལེའུ་རེ་ལེའུ་རེ་ཡོད་ནི་རེད། མན་ངག་གཅིག་དེའི་འཕྲོ་ནས་ད་ད་ག་ཡོད་ནི་རེད། ནད་ཀྱི་རང་བཞིན་རྒྱུ་བྱུང་ཚུལ་དེའི་འདུ་བ་འཁྲུགས་པའི་སྒོ་ནས་བད་ཀན་མཁྲིས་པ་རླུང་ཁྲག་འདུས་ནད་སྨུག་པོ་གི་རྒྱུ་རྐྱེན་བོ་ནི་རེད། ད་འདུས་ནད་སྨུག་པོ་ད་ནད་ཟིག་ཧ་ནི་བོ་འདུས་སོང་ནི་རེད། ད་རླུང་མཁྲིས་བད་ཀན་གསུམ་པོ་ཁ་ཐག་གཅིག་ག་འདུས་སོང་ནི་རེད། དེ་ད་དང་པོ་ཁུར་གེ་བྱུང་ས་གི་གནས། དང་པོ་ཁུར་གེ་དུས་གསུམ་གི་བར་དུ་རེད། དང་པོ་ཆུ་སྐྱར་གཅིག་གི་ལོ་མ། བར་དུ་རྒྱ་ཤུག་གཅིག་གི་ལོ་མ། ཐ་མ་དེ་ཁུར་གཅིག་གི་ལོ་མ་དེ་ནི་དུས་གི་བགོ་རྒྱུ། དེའི་འཕྲོ་ནས་ད་ཁུར་གེ་རིགས་གི་བགོ་རྒྱུ། དེའི་འཕྲོ་ནས་རྟགས་གི་བགོ་རྒྱུ། ད་དུས་ཐུག་རྗེས་གཅོད་དང་བཅས་པ་བསྟན་ནི་ཟིག་གི་ལེའུ་གཅིག་གོ་ནི་དེ་ར་བཞི་རེད། ད་དེ་གི་ད་གི་ཆེ་ཉེས་གསུམ་གསོ་བའི་སྐབས་ལེའུ་བཞི་ཡོད་ནི་རེད། ཉེས་པ་གསུམ་པོ་དེ་རླུང་མཁྲིས་བད་ཀན་གསུམ་པོ་གསུམ་ར། འདུས་ནད་སྨུག་པོ་གཅིག་ར་བཞི་ཡོད་ནི། འདུས་ནད་སྨུག་པོ་ལེའུ་གཅིག་མ་ཡིན་ན་འདུས་ནད་སྨུག་པོ་ནད་བཙོག་པ་ཡིན་ནི་རེད། དེང་སང་འདུས་ནད་སྨུག་པོ་འདི་མང་ནི་རེད། འདུས་ནད་སྨུག་པོ་འདི་ཆི་ཡི་མང་བཏང་ནི་རེད་དེ་འདི་ན་ངས་ཁྱེད་རྣམ་པ་དེའི་རྒྱུ་རྐྱེན་འདི་གཅིག་བཤད། ང་སྨན་ཁང་ནང་ན་ཡོད་དུས་ད་ལྟོ་ངས་ལོ་གཅིག་ག་ནད་པ་བལྟས་ནོ་ངས་ལྟ་རྒྱུ་ན། ངས་མཉམ་པར་བཞག་གི་ཟེར་གི་ནི་ད་ངི་ཆེ་དོན་ཆེ་ཡི་ངི་ཆེ་ཁ་རྒྱང་བླངས་བཏང་ང་ར། མཆིན་པ་གི་ནད་གི་བྱེད་མེད་ནི་ཟིག་གི་ནད་ཅིག་ད་དེ་ར་མེད་གི། བརྒྱ་ཆའི་80་དེ་ད་མཆིན་པ་གི་ནད་ལ་གི་མཆིན་པ་ལ་ནད་ཞིག་མེད་ནི་མཆིན་པ་ལ་གི་མེད་ནི་ནད་པ་གཅིག་ཡོད་ཀྱི་མ་རེད་བ། དེ་ཡི་སྟེང་ད་ངས་རྒྱལ་ཁབ་བ་དཔེ་པོ་ཟིག་ཐེངས་མ་གསུམ་མ་བརྒྱབ་བ། ད་འདི་ད་རྒྱལ་ཁབ་གི་གཞུང་གི་རྩིས་རིག་ཟིག་གི་གོང་དང་ལ་ཁ་ན་ཡོང་དགོས་ནི་རེད། ངས་བསམ་གི། འདི་རྒྱལ་ཁབ་གི་ཞིབ་དཔྱད་ཟིག་ཡེད་ཀྱི་ཡོད་གི། ངི་ཆོས་བལྟས་ནོ་གི་ནད་པ་བརྒྱ་ཆའི་80་ད་མཆིན་པ་ལ་ནད་མེད་ནི་ཟིག་ད་ར་མེད་གི། འདི་ནི་ངས་དོགས་པ་ཟ་རྒྱུ་གང་ཟ་གི་ན་དེང་སང་ཟ་མ་གི་རིགས་ཀྱི་འབྲུ་རིགས་ཟ་དགོས་ནི་རེད། འབྲུ་རིགས་འདི་འདི་གི་སྨན་གི་འབྲུ་རིགས་སྐྱེ་སྐྱེ་པོ་གི་ལུད་དེ་སྨན་རྫས་གི་ལས་ནས་ལུད་རྫས་དེ་མེད་ན་འབྲུ་རིགས་སྐྱེ་ཁ་ཉན་དགོས་ནི་མ་རེད། དེང་སང་སླ་མོ་ཡིན་ནི་ཡིད་མཐུན་ཉིན་འདི་གི་ལུད་རྫས་དེ་ཡེ་ནི་མ་རེད། ལུད་རྫས་གསར་བ་བོ་འཇོག་གི་བཏགས་ནི་རེད། དེའི་འཕྲོ་ད་ནང་འབུ་ཞིག་སྐྱོ་གི་དེ་ཁྱེད་ངོ་ནས་ད་སྨན་ཆུ་དེ་ཁུར་རེ་སོང་ད་ནང་རྒྱ་ཡི་འབྲུ་རིགས་ཀྱི་ནང་ང་འབུ་གསོ་སྐྱེ་ད་འབུ་གསོ་སྐྱེ་ད་དེ་རྒྱག་གོ་ནི་རེད། དེའི་སྟེང་ད་དེ་ནང་ནས་སྐྱེ་བཏང་ནི་རེད། དེའི་ནང་ནས་ད་སྐྱེ་ནོ་འབྲས་བུ་འབྲུ་རིགས་དེ་ད་ད་དུག་ལྡན་ཟིག་གི་སོང་བ་ནི་ན་སྨན་ལྡན་ཟིག་གི་སོང་བ་ནི་ན་མི་ཤེས་གི། རྟགས་གཅིག་རེད་ལ། ང་དོགས་པ་ཟ་སོ་རྟགས་གཅིག་རེད་ལ། དེའི་འཕྲོ་ནས་ད་ང་ཚོ་འབྲོག་པ་རེད། ཤ་ཟ་གོ་ནི། ཡང་ཟོག་ལུག་ཚ་བོ་སྔོན་འགོག་རྒྱག་གོ་རེད། ད་ཁབ་ཏག་ཏག་རྒྱག་ཧ་ནས་ཁབ་རྒྱག་ཡིན་གོ་ནི། དེའི་ཤ་དེ་ཆི་ཟིག་གི་སོང་ནི་ཤེས་ནི་མ་ར། དུག་ལྡན་ཟིག་ན་སྨན་ལྡན་ཟིག་ན་གང་གི་སོང་ནི་ཤེས་རྒྱུ་མ་ར། དེའི་འཕྲོ་ནས་ད་སིལ་ཏོག་ཟ་གོ་ནི། སིལ་ཏོག་སྡོང་བོ་ཆ་བོ་ད་བ་གི་སྡེབ་སྦྱོར་ཡེད་གོ་ནི་ཟིག་སྡོང་བོ་ཆ་བོ་ནང་ང་འབུ་ཞིག་རྒྱག་གི་ཟིག་ཁབ་རྒྱག་ཡ་ཧ་ནས་དེ་མོ་ཡིན་ནི་རེད། ད་སིལ་སིལ་བོ་ད་དེ་མོ་མིན་ན་ཁེར་ག་རེ་ཡོད་ནི་མ་རེད། སྡེབ་སྦྱོར་གི་ཅིག་ལས་མེད་ན་ཁེར་ག་རེ་ཡོད་ནི་མ་རེད། གཅིག་ར་ཡོད་རྒྱུ་མ་རེད། སྔོན་མ་ཚིག་ཚོད་མ་ཟ་གོ་ནོ་ར་ཧ་ནས་དེའི་ལུད་རྫས་དེ་དེའི་ནང་ན་སྐྱེ་གོ་ནི་རེད། དེའི་ཁུག་གི་ད་དེ་བརྟག་ཞིབ་དེ་ཀྱོག་གི་རེད་ནི། ད་ངས་རྒྱལ་ཁབ་འོར་མ་ང་ངས་དཔེ་པོ་རིག་ཡ་འོ་ཡོང་རྒྱུ་ཡོང་རྒྱུ་ཡོད་ནི་མ་རེད། ད་དེ་མོ་རེད། དེའི་ཁུག་གི་དེང་སང་འདི་ནི་སྨུག་པོ་མང་ནོ་གི་དོན་དག་དེ་ད་དེ་མཉམ་པར་འཇོག་དགོས་གི། དེ་ནི་ད་རྩ་བ་དེ་མོ་དེ་ག་མཉམ་པར་འཇོག་གི། ད་ནི་སྨན་པ་དུ་རིགས་ཀྱི་དེ་ཁོག་པ་བཟུང་གི། ད་ནི་འདི་ནི་སྨུག་པོ་འདི་རྩ་བ་བཙལ་དགོས་གི། དེ་མོ་རེད། ཡང་ད་གི་ད་ཉེས་གསུམ་གསོ་བའི་སྐབས་ལེའུ་བཞི་རེད། དེ་འཕྲོ་ད་ཁོང་ནད་གསོ་བ་རེད་ཡ། ཁོང་ནད་གསོ་བའི་སྐབས་ཐོག་མར་རླུང་མེ་མཉམ་མཁྲིས་པ་འཇུ་བྱེད་བད་ཀན་མྱག་བྱེད་གསུམ་གི་ནུས་པ་ཞན་སོང་བས་ནི། ད་དཔེ་འཇོག་ནས་ཡིན་གྱི་ན། འུ་ཆོ་ངས་ཁྱེད་རྣམ་པ་ཤེས་ནོ་གི་མེ་དྲོད་རྣམ་པ་གསུམ་པོ་འདི་དང་ཙག་ཡིན་འདི་ཡོད་ནི་རེད། མེ་འདི་ཡོད་ན་ད་འདིའི་སྟེང་མ་བོ་གི་ནུས་པ་ཞན་སོང་ན་འོག་མ་གཉིས་ཀ་ར་ནུས་པ་ཞན་པ་རེད། སྟེང་མ་བོ་གི་ནུས་པ་མ་ཞན་ན་བར་མ་བོ་གི་ནུས་པ་ཞན་སོང་ན་འདིའི་འཕྲོ་མོ་ར་ནུས་པ་ཞན་པ་རེད། འདི་གཉིས་ཀྱི་ནུས་པ་མ་ཞན་ན་འདིའི་ཞན་སོང་ན་འདིའི་ཞིག་གི་དེའི་དྭངས་སྙིགས་དེ་བཀར་ཡི་རང་རང་གི་གནས་སུ་སྟེར་ཐུབ་རྒྱུ་མ་རེད། སྟེར་མ་ཐུབ་རིགས་ད་དུང་ཡང་དེ་ར་ཡང་དེའི་འཕྲོ་ནས་ད་དཔེ་འཇོག་ནས་ཡིན་གྱི་ན་དྭངས་སྙིགས་ཀྱི་དང་པོ་མོ་དེ་མཆིན་པའི་གནས་འགྱུར་དགོས་གི་མོ། མཆིན་པའི་གནས་ནས་ཁྲག་གི་འགྱུར་དགོས་ནི་རེད། ད་ཕོ་མཆིན་གི་བར་གི་རྩ་ལམ་དགུ་བརྒྱུད་ཀྱི་ཡོད་ནི་རེད་ཟེར་གོ་ནི་རེད། རྩ་ལམ་དགུ་བོ་དེ་ ད་འུ་ཆོ་ར་ཟུར་ལུགས་ལྟར་ཡིན་ན། ཟུར་མཁར་མཉམ་ཉིད་རྡོ་རྗེ་གི་དེ་མྱིང་ཟིག་བཏགས་ནས་རྩ་ལམ་དགུ་ཡོད་ཟེར་ཡོད་ནི་རེད། ད་མཁྱེན་རབ་ནོར་བུས་གསུངས་ནོ་འདི་དེའི་བར།